སྤྱི་ལོ་གསར་པའི་ཉིན་དང་པོ་ལ་ཉི་ཧོང་གི་ནང་དུ་ས་ཡོམ་བྱུང་བའི་འོག་ཚེས་3་སྟེ་གཟའ་ལྷག་པའི་ཉིན་བར་དུ་རྐྱེན་འདས་སུ་སོང་བའི་མིའི་ཁ་གྲངས་དེ་60་ལ་འཕར་འདུག་འདི་ནི་ཉི་ཧོང་གི་ནང་དུ་ཕྱི་ལོ་2016་ལོ་ལ་གོད་ཆག་བྱུང་བའི་རྗེས་ཀྱི་རྐྱེན་ངན་ཆེ་ཤོས་ཀྱི་གྲས་ཡིན་པ་རེད། ཉི་ཧོང་གཞུང་གིས་ས་ཡོམ་བྱུང་སའི་ཨེ་ཤི་ཁ་ཝ་ཞིང་ཆེན་དུ་དུས་ཐོག་ལ་གནོད་ཐེབས་མི་རྣམས་ལ་རོགས་སྐྱོར་གྱི་ལས་གཞི་སྤེལ་བཞིན་པ་རེད་འདུག་ས་ཡོམ་འགུལ་ཚད་7.6་ཅན་ཞིག་བྱུང་བ་དེ་ཡིས་སྡོད་ཁང་མང་པོ་གཏོར་བ་དང་རྨང་གཞིའི་འཛུགས་སྐྲུན་ལ་གཏོར་བཤིག་ཐེབས་པ་སོགས་ཀྱིས་ས་ཆ་ཁུག་ཀྱོག་ལ་རོགས་སྐྱོར་མང་བ་དགོས་མཁོ་བྱུང་གི་ཡོད་འདུག་ས་ཡོམ་བྱུང་སའི་ས་ཁུལ་ལ་གནམ་གཤིས་གྲང་མོ་དང་དེའི་ཐོག་ལ་ཆར་ཞོད་ཆེ་བ་སོགས་ཀྱིས་མུ་གེའི་ཐོག་ལ་ཟླ་ལྷག་ཟེར་བ་ལྟར་དཀའ་ངལ་ཇེ་ཆེར་བཏང་ཡོད་པ་དང་། ད་དུང་མྱུར་སྐྱོབ་ལས་གཞི་ཡང་སྔར་ལས་ཤུགས་སྣོན་བྱ་དགོས་པ་བྱུང་གི་ཡོད་འདུག་གཟའ་ལྷག་པའི་ཉིན་ལ་སྲིད་བློན་ཧྥུ་མིའོ་ཁི་ཤི་ད་ཡིས་ལས་དོན་རྣམས་དུས་ཚོད་དང་འགྲན་བསྡུར་བྱེད་བཞིན་པ་འདྲ་བོ་ཡོད་པ་གསུངས་འདུག་ཉེན་རྟོག་པ་དང་རང་སྲུང་དམག་གི་སྲུང་ཁྱི་ལྡབ་གཅིག་གིས་མང་བ་བཏང་ཡོད། ང་ཚོས་ཚེ་སྲོག་ཨང་དང་པོ་བརྩི་གི་ཡོད། ང་ཚོས་མྱུར་སྐྱོབ་ལས་གཞི་དང་ལྷག་པར་དུ་མི་རྣམས་སྐྱོབ་ཐབས་ལ་སོགས་པར་ནུས་པ་ཆེན་པོ་འདོན་གྱི་ཡོད། 第一で救命救助に全力を尽くしております。 ཡང་ཉི་ཧོང་སྲིད་བློན་གྱིས་ཊོ་ཁྱོ་གནམ་ཐང་དུ་མྱུར་སྐྱོབ་ཐད་འཕུར་གནམ་གྲུ་དང་རོགས་སྐྱོར་ཐོན་རྫས་སོགས་མཁའ་ཐོག་ནས་འབོར་འདྲེན་བྱེད་བཞིན་ཡོད་ཀྱང་། དེ་ཡིས་གནམ་ཐང་ལ་ཤུགས་རྐྱེན་ཐེབས་ཀྱི་མེད་པ་དང་། འབྲེལ་ཡོད་གཞུང་འབྲེལ་ལས་དོན་རུ་ཁག་ཚོས་མཁའ་ལམ་བདེ་འཇགས་ལ་དོ་ཁུར་ནན་མོ་བྱེད་བཞིན་པ་རེད་འདུག་བར་སྣང་པར་ཆས་བརྒྱུད་དེ་མཐོང་བའི་ས་ཡོམ་བྱུང་སའི་ཨེ་ཤི་ཁ་ཝ་ཡི་མཚོ་འགག་གྲོང་ཁྱེར་ཝ་ཇི་མ་དང་སུ་ཛུ་ལ་སོགས་པ་གནོད་སྐྱོན་ཆེན་པོ་བཏང་ཡོད། ཁྱིམ་ཚང་5000་ལྷག་ཡོད་སའི་སུ་ཛུ་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱིས་བརྗོད་ན། ཁོ་ཚོས་དེ་ག་ལ་སྡོད་ཁང་བརྒྱ་ཆ་90་ཐམ་པ་ཕལ་ཆེར་གཏོར་བཤིག་བཏང་ཡོད་འདུག་ཡང་ཨེ་ན་མེ་ཛུ་གྲོང་རྡལ་གྱི་ལྷ་ཁང་གི་སྲོལ་རྒྱུན་སྒོ་ཆེན་ཡང་འགྱེལ་ཡོད་པ་རེད། ཡང་གོད་ཆག་བྱུང་སའི་མི་རྣམས་ཀྱིས་གཏོར་བཤིག་ཐེབས་ཡོད་པའི་ཉེར་མཁོའི་ཚོང་ཁང་ནང་ནས་རིན་མེད་ངང་ཉེར་མཁོའི་ཅ་ལག་དང་བཟའ་བཅའ་དེ་ཚོ་ལེན་གྱི་ཡོད་འདུག་ཡང་ས་གནས་ཡུལ་མི་ཚོས་བརྗོད་ན། གནོད་པ་ཆེ་ཤོས་ཐེབས་སའི་ཝ་ཇི་མ་གྲོང་ཁྱེར་དུ་ས་ཡོམ་ཆུང་ཆུང་དེ་འདྲ་སྔོན་མ་བྱུང་མྱོང་ཡོད་ཀྱང་། ཐེངས་འདི་ལྟར་ས་ཡོམ་ཆེན་པོ་དེ་འདྲ་བྱུང་མྱོང་མེད་པ་རེད་འདུག།